ཁམས་བཟང་། དེ་རིང་བོད་རྒྱལ་ལོ་2144་བོད་ཟླ་བདུན་པའི་ཚེས་པ་24་དང་ཕྱི་ལོ་2017་ཟླ་བ་དགུ་པའི་ཚེས་14་གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་ལས་རིམ་སྙན་སྒྲོན་ཞུ་རྒྱུར། བོད་མིའི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་ཡུ་རོབ་ནང་ཆིབས་བསྒྱུར་གནང་བཞིན་པ་ནས་ཉིན་གཉིས་རིང་འཇར་མ་ནི་རུ་མཛད་འཕྲིན་བསྐྱངས་ཡོད་པ་རེད། འཇར་མ་ནིའི་གྲོང་ཁྱེར་ཧྥ་རེང་ཧྥུར་རུ་མཛད་འཕྲིན་གཅིག་མཇུག་གཉིས་མཐུད་བསྐྱངས་ཡོད་པ་ནས། ཐོག་མར་རྒྱ་དང་སོག་པོ་ཡུ་གུར་བའི་མཁས་དབང་དང་སློབ་ཕྲུག་ཚོང་པར་མཇལ་ཁ་གནང་པའི་སྐབས། བོད་མི་རྣམས་ཀྱིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་སུ་གནས་འདོད་ཡོད་པ་དང་། ༸གོང་ས་མཆོག་གིས་བོད་ལ་དོན་དམ་པའི་རང་སྐྱོང་གནས་བབ་ཐུགས་རེ་གནང་བཞིན་ཡོད་ཅེས་གསུངས་འདུག་དེ་ནས་ཉིན་དེའི་མཛད་འཕྲིན་གཙོ་ཆེ་བ་སྟེ། མངའ་སྡེ་ཧེ་སིའི་གཡས་གཡོན་གྱི་སློབ་གྲྭ་60་ཡི་སློབ་ཕྲུག་ཁྱོན་1600་ཡིས་༸གོང་ས་མཆོག་གི་གསུང་ཉན་པ་དང་། དམིགས་བསལ་སློབ་ཕྲུག་10་ལ་༸གོང་ས་མཆོག་དང་ལྷན་དུ་བཀའ་མོལ་ཞུ་རྒྱུའི་གོ་སྐབས་ཐོབ་འདུག་དེ་ནས་ཉིན་གུང་རྒྱབ་ཏུ་མི་མང་ལ་བཀའ་སློབ་གནང་པའི་སྐབས། ཚོགས་ཁང་དུ་མི་སྟོང་ཕྲག་གསུམ་ཙམ་འཛོམས་ཡོད་པ་དང་། མི་ཁག་ཅིག་ལ་ཐད་ཀར་དྲི་བ་དང་སྙན་སེང་ཞུ་རྒྱུའི་གོ་སྐབས་ཐོབ་པའི་སྐབས། ཕྱི་རྒྱལ་གྱི་རྗེས་འབྲང་པ་ཁག་ཅིག་གིས་རང་གི་ནང་མིར་ཐུགས་སྨོན་སྐྱབས་འཇུག་ཞུས་པ་དང་། ཁག་ཅིག་གིས་རང་ཉིད་ཀྱི་མི་ཚེར་གོད་ཆག་འཕྲད་པའི་རྐྱེན་གྱིས་བྱིན་རླབས་ཞུས་པ་སོགས། མི་རེ་རེ་ཡི་འདོད་པ་དང་མཐུན་པའི་སེམས་ཀྱི་ཞི་བདེ་དང་རེ་བ། ཡིད་ཆེས་གསར་དུ་བསྐྲུན་པའི་རྣམ་པ་ཐོན་ཡོད་པ་རེད། ཕྱི་ཚེས་13་ཉིན་ཧྥ་རེང་ཧྥུར་རུ་འཛོམས་པའི་ས་གནས་བོད་མི་དང་། སྦེལ་ཇམ། ཧོ་ལན་ཌི། ཧྥ་རན་སི། སུའུ་ཙེར་ལན་ཌི། ཨོ་སི་ཀྲི་ཡ་སོགས་ནས་འབྱོར་བའི་བོད་མི་གྲངས་1600་ཙམ་ལ་བཀའ་སློབ་སྩལ་གནང་འདུག་བོད་ནས་ཅིག་གཉེན་འཕྲད་དང་དེ་འདྲ་ལ་ཡོང་བསྡད་མཁན་དེ་ཚོ་ཐུག་པའི་ཁ་ཐུག་ལ་ངས་རྟག་པར་ཟེར། ཁྱེད་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་ཏེ། ང་ཚོ་བོད་ཀྱི་དོན་གྱི་བདག་པོ་རེད་ད། ཨ་ནི་ཁོང་ཚོ་དེ་རྒྱ་གར་ལ་ཡོང་བསྡད་པ་ཁོང་ཚོ་རེད། ད་རྒྱ་ཆེ་དོན་གྱི་བདག་པོའི་ཆ་ཤས་ཤིག་ཆགས་བསྡད་ཡོད་རེད། བྱས་ནས་ང་ཚོ་བོད་མི་བཙན་བྱོལ་བ་བྱས་ནས་ཡོད་པ་དེ་ཡིན་ཏེ། གཅིག་གི་སེམས་ཤུགས་སྙིང་སྟོབས་འདུག་སྡོད་ཡག་དེ། བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་ཏེ། དངོས་གནས་དྲང་གནས་ཀྱི་ཧ་ལས་པའི་ད་སེམས་ཤུགས་དང་སྙིང་སྟོབས་འཁྱེར་ནས་བསྡད་པ་ཡིན་དུས། ང་ཚོ་དེ་བཙན་བྱོལ་བ་བྱས་ནས་ཡོད་པའི་ཁ་ཐུག་ལ་ཡང་སྤོབས་པ་བྱས་བྱས་ད་བསྡད་ཆོག་ཡག་ཅིག་ཡོང་གི་འདུག་ག་འབར་མའམ་མེན་མར་གྱི་ནུབ་ཕྱོགས་ར་ཁིན་མངའ་སྡེ་རུ་རོ་ཧིན་གྱ་ཁ་ཆེའི་མི་འབུམ་མང་པོ་བྲོས་བྱོལ་དུ་སོང་དགོས་འཁེལ་བའི་དྲག་པོའི་དོན་རྐྱེན་འབྱུང་བཞིན་པ་དང་འབྲེལ། མེན་མར་གྱི་དོན་གྱི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་རྩ་བའི་ཆ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་དུ་ཕེབས་རྒྱུ་ཡིན་ཀྱང་། ད་ཆ་ཕྱིར་འཐེན་གནང་འདུག་གཞུང་གི་མགྲིན་ཚབ་པས་གཟའ་ལྷག་པའི་ཉིན་ལྕམ་ཨང་སན་སུའུ་ཅི་མུ་མཐུད་དུ་རྒྱལ་ནང་དུ་བཞུགས་ཏེ་བདེ་འཇགས་ལ་ཐུག་པའི་གནས་སྟངས་དེ་སེལ་ཐབས་གནང་རྒྱུ་རེད་ཅེས་གསུངས་འདུག་འབར་མའི་གྲངས་ཉུང་མི་རིགས་ཀྱི་རྙོག་དྲར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དོ་སྣང་ཆེན་པོ་བྱེད་བཞིན་པ་ལྟར། གཟའ་ལྷག་པའི་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གིས་མེན་མར་གྱི་རོ་ཧིན་གྱའི་དཀའ་རྙོག་སེལ་བའི་ཆེད་དུ་ཛ་དྲག་གི་ཚོགས་འདུ་འཚོགས་པ་རེད། རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེས་མེན་མར་གཞུང་གིས་རོ་ཧིན་གྱ་ཁ་ཆེ་མི་རིགས་རྩ་མེད་བཟོ་བཞིན་པར་ངོས་འཛིན་བྱས་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་འགན་འཛིན་གྱིས་རོ་ཧིན་གྱ་མི་རིགས་ལ་འཕྲད་པའི་དཀའ་རྙོག་དེ་མི་རིགས་རྩ་མེད་བཟོ་རྒྱུའི་ཀློག་དེབ་ནང་བཀོད་པའི་དཔེ་མཚོན་ཞིག་རེད་གསུངས་པའི་རྗེས་སུ། དབྱིན་ཡུལ་དང་སུའེ་ཌེན་གྱི་སྲུང་སྐྱོབ་ལྷན་ཁང་གིས་ཚོགས་འདུ་བསྐོང་དགོས་པའི་སྐུལ་མ་ཞུས་ཡོད་པ་རེད། འགན་འཛིན་སྐུ་ཞབས་ཛ་ཡིད་ཀྱིས་ཇི་ནི་ཝའི་ལས་ཁུངས་ལ་གནས་ཚུལ་དང་སྲུང་སྐར་བརྒྱུད་ནས་བླངས་པའི་པར་ཁག་ལས། མེན་མར་གྱི་སྲུང་སྐྱོབ་དམག་གིས་ར་ཁིན་མངའ་སྡེ་ན་ཡོད་པའི་རོ་ཧིན་གྱ་ཁ་ཆེའི་གྲོང་གསེབ་ཧྲིལ་པོ་མེར་སྲེག་བཏང་བ་དང་། མི་གང་བྱུང་བསད་པའི་གནས་ཚུལ་འབྱོར་སོང་ཞེས་བརྗོད་འདུག་ཨ་མི་རི་ཀའི་ཤར་དང་ནུབ་མཚོ་རྒྱུད་དབུས་བཅས་སུ་མེ་དང་ཆུའི་འཇིགས་པ་མང་པོ་བྱུང་བ་ནས། ད་ལྟའི་སྐབས་སུ་ཨ་རིའི་ལྷོ་ནུབ་མངའ་སྡེ་ཧྥ་ལོ་རི་ཌ་རུ་རྒྱ་མཚོའི་རླུང་འཚུབ་ཉིན་ཁ་ཤས་སྔོན་རྒྱུག་པའི་རྐྱེན་གྱིས་གཏོར་བཤིག་ཕྱིན་ཡོད་པར་བརྟེན། གཟའ་ཕུར་བུའི་ཉིན་ཨ་རིའི་སྲིད་འཛིན་ཊྲམཕ་ས་གནས་ས་ཐོག་ཏུ་གཟིགས་རྟོག་གནང་རྒྱུར་ཕེབས་རྒྱུ་རེད་འདུག་སྲིད་འཛིན་གྱིས་མངའ་སྡེ་དེ་གོད་ཆག་ཆེན་པོ་འཕྲད་ས་ཞིག་ལ་ཁྱབ་བསྒྲགས་གནང་ཡོད་པ་དང་། དེའི་རྐྱེན་གྱིས་མངའ་སྡེར་དབུས་གཞུང་གི་ངལ་སེལ་རོགས་དངུལ་ཐོབ་རྒྱུ་ལས་སླ་རུ་འགྲོ་རྒྱུ་ཡིན་འདུག་ད་དུང་རླུང་འཚུབ་ཀྱི་གོད་ཆག་དང་འབྲེལ་བའི་ས་གནས་དེའི་གནས་ཚུལ་ཆེ་ཁག་ཅིག་ནི། རྒན་གསོ་ཁང་ཞིག་ཏུ་རྒན་རྒོན་བརྒྱད་འདས་གྲོངས་ཕྱིན་པ་དེའི་རྒྱུ་རྐྱེན་གློག་མེད་པའི་རྐྱེན་གྱིས་རླུང་གྲང་མོ་ཨེ་སི་གཏོང་མི་ཐུབ་པར་ཐུག་ཡོད་མིན་ཞིབ་འཇུག་བྱེད་བཞིན་ཡོད་པ་དང་། གཞུང་གི་ལས་བྱེད་པས་ས་གནས་སུ་གློག་གི་མཐུན་རྐྱེན་སླར་གསོ་བྱེད་རྒྱུ་དེ་ལས་དོན་གལ་ཆེ་ཤོས་སུ་བརྩི་བཞིན་ཡོད་ཅེས་བརྗོད་འདུག་ཧྥ་ལོ་རི་ཌའི་མངའ་སྡེ་སྤྱི་ཁྱབ་ཀྱིས་རྒན་གསོ་ཁང་དུ་མི་ཤི་བ་དེ་ཁྲིམས་འགལ་ཆགས་ཀྱི་ཡོད་མེད་ཞིབ་འཇུག་དགོས་ཞེས་གསུངས་ཡོད་ལ། ཧྥ་ལོ་རི་ཌ་ཁིས་ཞེས་པའི་རྒྱ་མཚོ་དང་འབྲེལ་ནས་ཡོད་པའི་གླིང་ཕྲན་དུ་གཏོར་བཤིག་ཆེན་པོ་ཕྱིན་པའི་སྐོར་གསུངས་ཡོད། ཁོང་གིས་ད་དུང་ལས་ཀ་མང་པོ་སྒྲུབ་དགོས་ཀྱི་འདུག་ཆུ་དང་གློག་མེད་པའི་དཀའ་ངལ་དང་། བཙོག་ཆུ་རྒྱས་པའི་དཀའ་ངལ་ད་དུང་ཡང་ལྷག་ཡོད་རེད་ཅེས་བརྗོད་ཡོད། ཧྥ་ལོ་རི་ཌ་ཀིས་ཡི་ཁང་ཁྱིམ་རེ་ཟུང་ཞིག་ལ་མ་གཏོགས་རླུང་འཚུབ་ཀྱི་གནོད་སྐྱོན་ཐེབས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།